དེར་དཔག་པའི་སྨན་ཞིག་སྤྲད་དགོས་རེད། དེ་སྨན་སྤྲད་པ་ཡིན་ན་དེ་ཁོ་ལ་ཕན་ཐོགས་ཡོད་རེད་མ་གཏོགས། རེད་བ། ཁྱོད་རང་ནད་པ་རེད་ཤག་ནད་པ་ཡིན་དུས་སྐབས་ལ་ངས་ཀྱི་ཁྱོད་རང་སྨན་ཚད་མཐོ་ཤོས་དེ་ཤུགས་ཆེ་ཤོས་བཏང་གི་ཡིན་ཟེར་ནས་སྤྲད་པ་ཡིན་ན། དེ་སྤྲད་བཞག་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། འདི་ཆགས་འགྲོ་གི་རེད་བ། ག་རེ་ཟེར་ནད་པ་དེ་ལ་ཕན་བྱེད་ཀྱི་ཚབ་ལ་གནོད་འགྲོ་གི་རེད་བ། ད་དེ་ནང་བཞིན་ང་ཚོ་དེ་འདྲ་ཡིན་ཙང་ནས་ང་ཚོ་མདོ་སྔགས་དེ་དེ་འདྲ་རེད་འདུག་བ། དེ་འདྲའི་བསམ་བློ་བཏང་པ་ཡིན་ན་མདོ་དང་སྔགས་ཟེར་མཁན་དེ་དངོས་སུ་ལ་བལྟ་བ་ཡིན་ན་འགལ་བ་ནང་བཞིན་མཐོང་གི་རེད་དེ། ཡིན་ན་ཡང་དོན་ལ་འགལ་བ་མེད་པ་དེ་འདྲའི་བསམ་བློ་འཁོར་ཐུབ་ཀྱི་ཡོད་རེད་བ། དེ་ནང་བཞིན་གཅིག་ནས་མདོ་ཕྱོགས་ནས་བསམ་བློ་བཏང་པ་ཡིན་ན་ཡང་ང་ཚོ་གཅིག་བྱེ་བྲག་སྨྲ་བའི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་དང་མདོ་སྡེ་པའི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་རེད་བ། ད་ནང་བཞིན་སེམས་ཙམ་པའི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ། རང་རྒྱུད་པའི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ། ཐལ་འགྱུར་བའི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་ཅིག་མི་འདྲ་བ་ཡོད་རེད་པས། ཤུགས་ཆེན་པོ་ཆེ་བ་ཡོད་རེད་བ། ད་དེ་ཚོ་དུས་སུ་ང་ཚོ་ག་རེ་ཟེར་རེད། ཧོ་དེ་ག་ལྟ་དུས་སྐབས་ལ་འགལ་བ་ལྟ་བུ་ཅིག་ཡོད་རེད་དེ། ཡིན་ན་ཡང་དོན་ལ་ག་ལེ་ཅིག་ནས་བསམ་བློ་བཏང་འོང་དུས་སྐབས་ལ་སེམས་ཅན་སོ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 འི་འཁོར་དང་མོས་པ། སེམས་ཅན་སོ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 འི་འཁོར་དང་མོས་པ་བ་ལང་ཉིད་དུ་མཚུངས་པའི་ཆོས་བསྟན་པ་དེ་འདྲ་ཡིན་པ། གང་ཟག་དེ་ལ་སྔོན་གྱི་ཁོ་རང་གི་གདུལ་བྱའི་དབང་པོ་དང་འཁོར་དང་མོས་པ་དང་མཐུན་པའི་དུས་ནས་ཆོས་དེ་བསྟན། གང་ཟག་གི་བདག་ཡོད་པ་བསྟན། དེ་ནས་གང་ཟག་རང་རྐྱ་ཐུབ་པའི་གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་པ་བསྟན། གནས་མ་བུའི་སྡེ་པ་ལ་སོགས་པ་དེ་ཚོ་ལ། དེ་ནས་དེའི་རྗེས་ཁོལ་དེ་ལ་དེ་ནས་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱིས་སྟོང་པ་བསྟན། དེ་ནས་ད་དུང་ཡང་ཏོག་ཙམ་བློ་ཁ་ཡར་ཤུགས་ཆེན་པོ་ཆགས་སོང་ན་གང་ཟག་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པ་བསྟན། ད་དུང་དེ་ཡང་བློ་ཁ་ཏོག་ཙམ་མཐོན་པོ་ཆགས་སོང་ན་དེ་ནས་རང་རྒྱུད་པའི་ལྟ་གྲུབ་བློ་གནོད་མེད་ལ་བློ་ཡོད་མ་ཤར་བའི་ཡུལ་རང་གི་ཐུན་མོང་སྡོད་ལུགས་ངོས་གྲུབ་པས་སྟོང་པ་བསྟན། ད་ལམ་གྱི་གནས་པ་ལ་ད་དུང་ཡང་ཏོག་ཙམ་སླེབས་སོང་ན་དེ་ནས་གཞི་ནས་ཨ་མ་ཐལ་འགྱུར་བའི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པའི་ལྟ་གྲུབ། དེ་འདྲའི་བསྟན་དགོས་འདུག་དེ་འདྲའི་བསྟན་དགོས་དུས་སྐབས་ལ་དེའི་རིམ་པ་དང་མཐུན་པ། རིམ་པ་དེ་འདྲའི་དང་མཐུན་པ་ཅིག་ཆགས་བསྡད་ཡོད་རེད་མ་གཏོགས། ང་ཚོ་དཔེ་ཆ་ལ་བལྟ་བ་ཡིན་ན་གང་ཟག་ལ་བལྟ་བ་ཡོད་རེད། གསུངས་ཡོད་རེད་བ་ད། སོང་དུས་སྐབས་ལ། རིམ་པ་གཉིས་པ་ངོས་ལེན་ཡོང་དུས་སྐབས་ལ་བདག་ཡོད་མ་རེད་ཅེས་ནས་གསུངས་དུས་སྐབས་ལ། ཡོད་པ་དང་མེད་པ་གཉིས་པོ་དེ་དཔེ་ད་འགལ་བ་ནང་བཞིན་ཆགས་བསྡད་ཡོད་རེད། ཡིན་ན་དོན་དག་ལ་ཏོག་ཙམ་གང་ཟག་ཅིག་བསྟན་པ་ལ་རིམ་གྱིས་འཕྲོད་པ་ལ་བསམ་བློ་བཏང་ན། ཁོ་རང་ལ་གང་ཟག་དེ་ལ་བདག་ཡོད་པ་དང་བདག་མེད་པ་བསྟན་པ་ཡིན་ན། བདག་ཡོད་པ་བསྟན་པ་ཡིན་ན་ཕན་ཐོགས་ཆེ་བ་བྱུང་ཡོད་རེད་མ་གཏོགས། སྐབས་དེ་དུས་ཙམ་པ་བདག་མེད་བསྟན་ན་ཕན་ཐོགས་ཆེ་བ་བྱུང་ཡོད་མ་རེད་བ། བདག་མེད་བསྟན་ན་ཁོ་ཆད་ལྟ་ལ་ལྷུང་ནས་ཁོ་ག་རེ་ཟེར་རེད། ལས་འབྲས་ཆུད་ཟོས་བཏང་རེད་བ། ཅིག་སྐྱེ་བ་སྔ་ཕྱི་དང་ལས་འབྲས་ལ་སོགས་པ་དེ་འདྲའི་ལོག་ལྟ་དང་སྐུར་འདེབས་བྱེད་མཁན་ཆགས་བསྡད་དུས་ཙམ་ནས་གང་ཟག་དེ་ལ་བདག་ཡོད་པ་བསྟན་པ་ཡིན་ན་དེ་གི་ཕན་གྱི་རེད། དང་པོ་ངས་བདག་ཡོད་པ་ཞིག་བསྟན། དེ་ནས་ཁོ་ལ་ག་རེ་ཟེར་བློ་ཡི་ནུས་པ་འདྲ་པོ་དེ་ཏོག་ཙམ་སླེབས་དུས་ག་ལེ་བྱས་ནས་ཁོ་བདག་མེད་བསྟན་ཡག་ཅིག་ཡོད་རེད་བ། ད་གིན་ནད་པའི་གི་སྨན་པ་ལ་སྨན་སྤྲད་པ་ནང་བཞིན། སྨན་པས་ནད་པ་ལ་སྨན་སྤྲད་པ་ནང་བཞིན་བྱས་ནས། འོ་དེ་འདྲའི་བསམ་བློ་བཏང་འོང་དུས་སྐབས་ལ་ད་གིན་དེ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་དེ་ཡིན་ས་རེད། ད་དེ་ལྟ་བུ་དེ་དེ་ནི་བྱང་ཆུབ་ལམ་གྱི་རིམ་པའི་གི། བྱང་ཆུབ་ལམ་གྱི་རིམ་པའི་གི་རྣམ་གཞག་དེའི་ནང་ལ་དེ་ལྟ་བུའི་ལམ་གྱི་རིམ་པ་དེ་ཡོད་རེད་གསུངས། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་ཡ་དེ། རེད་བ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་ཡ་དེ། འགལ་མེད་དུ་རྟོགས་པ་ཟེར་ཡ་དེ་གི་གོ་དོན་དེ་དེའི་ནང་ལ་ཡོད་རེད། རྗེ་རིན་པོ་ཆེ་གི་བྱང་ཆུབ་ལམ་རིམ་ཆེན་མོ་ནང་ལ་ལམ་རིམ་ཆེན་མོ་དང་ལམ་འབྲས་ལ་སོགས་པ་དེ་ཚོ་གི་གོ་རིམ་སྒྲིག་སྟངས་དེ་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་ཁོ་བློ་ཡི་གནས་བབ་གང་དང་འཚམས་པ་དེ་ལ་ཆོས་བསྟན་རྒྱུ་དེ། འདི་ནང་ལ་འདི་བསྟན་དགོས་ཀྱི་ཡོད་པ། འདི་ནང་འདི་བསྟན་དགོས་ཀྱི་ཡོད་པ། འདི་ནང་འདི་བསྟན་དགོས་ཀྱི་ཡོད་པ། ཨོ་ད་དེ་འདྲ་ཡིན་ས་རེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་དུས་སྐབས་ལ་ད་འདི་དེ་འདྲ་པོ་བྱས་ན་དེ་འདྲའི་བསམ་བློ་བཏང་ཆོག་གི་མེད་འགྲོ་བསམ་གྱི་འདུག་འདི་དང་པོ་དེ་བྱེད་ཡ་དེ་འདི་བྱས་ན། ད་གཉིས་པ་དེ་ཡིན་ས་རེད། གསུང་རབ་མ་ལུས་གདམས་ངག་ཏུ་འཆར་བ། ད་འདི་གནད་འགག་ཆེན་པོ་ཡིན་ས་རེད། གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར་མཁན་དེ་དཔེ་མི་སྲིད་པ་གི་གནད་འགག་ཆེན་པོ་ཡིན་ས་རེད་ད། གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར་དུས་སྐབས་ལ། གདམས་ངག་ཏུ་འཆར་ཟེར་དུས་སྐབས་ལ། གདམས་ངག་འདི་ག་བ་ལ་གོ་དགོས་རེད་ཟེར་ན། ཨ་ནི་གང་ཟག་རང་ཉིད་བོད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་བགྲོད་པར་བྱེད་པའི་ད། ལམ་བགྲོད་པར་བྱེད་པ་དེ་ལ་ཕན་པའི་ཆོས་ཅིག་གོ་ཐུབ་ན། ད་གདམས་ངག་ཏུ་འཆར་ཟེར་དགོས་རེད་བ། དེ་ཡིན་ཙང་ང་ཚོ་མཚམས་མཚམས་ལ་ཁྱད་མཚར་འདུག་བ། དངོས་གནས། མི་ཚེ་གཅིག་ལ་སོ་སོ་གི་སློབ་སྦྱོང་བྱས་རེད་བ། དགེ་བཤེས་མ་ཆགས་བར་དུ་སློབ་སྦྱོང་བྱས། ལོ་20་རྩ་གྲངས་སློབ་སྦྱོང་བྱས་བཞག་རྒྱུ་དེ་གི་ནང་ནས་ཉམས་ལེན་ཅིག་མ་རག་པ་བྱས། ད་ཡང་བསྐྱར་ཉམས་ལེན་ཅིག་བྱེད་དགོས་འདུག་ཟེར་དུས་སྐབས་ལ་གཞུང་གཞན་པ་ཅིག་ལྟ་ཡག་བསམ་བློ་འཁོར་འདུག་ཅིག་ལམ་རིམ་ཆེན་མོ་འདྲ་པོ་ཅིག་གཞན་པ་ཅིག་ལྟ་དགོས་མི་འདུག་སོ་སོ་འདྲ་པོ་ཅིག་དང་། ཡང་མིན་ན་ཉམས་ལེན་གྱི་རིམ་པ་གཞན་པ་ཅིག་བླ་མའི་མདུན་ནས་ཡང་བསྐྱར་གསར་དུ་ཆོས་འདྲ་པོ་ཅིག་བྱས་ནས་ཅིག་ཉན་དགོས་མི་འདུག་སོ་སོ་འདྲ་པོ་ཅིག་བསམ་བློ་འཁོར་འོང་དུས། ད་དེ། གསུང་རབ་མ་ལུས་གདམས་ངག་ཏུ་འཆར་ཡོད་མ་རེད། སོ་སོ་གི་སློབ་སྦྱོང་བྱས་བཞག་ཡ་དེ་དང་། སོ་སོ་མ་འོངས་པ་ལ་པའི་ཐར་པ་དང་ཐམས་ཅད་མཁྱེན་པ་བགྲོད་པར་བྱེད་པའི་ལམ་ནང་འགྲོ་ཡ་དེ་ཉམས་ལེན་ལམ་ནང་འགྲོ་ཡ་སྙིང་པོ་དེ་གི་བར་མཚམས་ལ་དེ་ལ་ཨ་ནི་འབྲེལ་བ་ཡོད་པ་ཅིག་ཁྱོན་ནས་གོ་ཐུབ་ཡོད་མ་རེད་བ། ཁོ་ཉམས་ལེན་ཟེར་དུས་སྐབས་ལ་གཞན་པ་ཅིག་ད་ཡང་ཡང་གཞི་ནས་འགོ་བཙུགས་བྱས་བླ་མ་གཅིག་གི་མདུན་ནས་གདམས་ངག་འདྲ་པོ་ཅིག་པའི་རེད་བ། གདམས་ངག་འདྲ་པོ་ཅིག་གཞན་པ་ཅིག་ཞུས་ནས་ཉམས་ལེན་བྱེད་དགོས་ཡ་འདྲ་པོ་ཅིག་བསམ་བློ་འཁོར་ཡོད་ན། དེ་རྩ་བ་ཉིད་ནས་འགྲིག་ཡོད་མ་རེད་ཟེར། ད་དེ་གསུང་རབ་མ་ལུས་གདམས་ངག་ཏུ་འཆར་ཡོད་མ་རེད། དེ་གསུང་རབ་མ་ལུས་གདམས་ངག་ཏུ་འཆར་ཟེར་དུས་སྐབས་ལ་རང་ཉིད་དཔེར་ན་མགོ་བསྡུས་གྲྭ་ནས་འགོ་བཙུགས་ཏེ། ཡི་གེ་འདུལ་བ་དང་ཚིག་གི་བར་དུ་ང་ཚོ་ལྟ་བཞག་རྒྱུ་དེ་ཡོངས་སུ་རྫོགས་པ་དེ། སོ་སོ་རང་གིས་ཆོས་ཉམས་ལེན་བྱེད་པ་དེ་ལ་ཕན་ཐོགས་ཡོད་པའི་ལག་ཆ་འདྲ་བོ་གཅིག་དང་རེད་བ། ཕན་ཐོགས་ཡོད་ཡག་གི་བི་གའི་ག་རེ་ཟེར་དགོས་རེད། ཉམས་ལེན་གྱི་རིམ་པ་དེ་ལ་ཕན་ཐོགས་ཡོད་ཡག་ཅིག་གི་དོན་དག་ལ་བློ་ལ་ཅིག་འཆར་ཐུབ་པ་ཡིན་ན། གསུང་རབ་གདམས་ངག་ལ་འཆར་ཟེར་ཡ་དེ་དེ་ཟེར་བ། ད་དེ་ང་རང་ཚོ་ནང་བཞིན་ཁག་ནི་ཁག་ཡོད་མ་རེད། ག་རེ་ཟེར་ན། ག་རེ་ཟེར་དགོས་རེད། ཅིག་ཨ་མ་དུ་ཕར་ཕྱིན་ནང་ལ། ད་ནུས་པ་ཡོད་མཁན་གཅིག་གིས་ང་ཚོ་ཅིག་གང་ཟག་གཅིག་གིས་ནི་རིམ་པ་སྒྲིག་ཐུབ་རེད་བ་མ་གཏོགས་ཅིག་གཞན། རྗེ་ཙོང་ཁ་པ་ཆེན་པོའི་བྱང་ཆུབ་ལམ་རིམ་ཆེན་མོ་ནང་བཞིན་གྱི་རིམ་པ་དེ་བསྒྲིགས་ཡོད་མ་རེད་བ། དང་པོ་འདི་རེད། དེ་གཅིག་པུ་འདི་རེད། དེ་གཅིག་པུ་འདི་རེད་ཟེར་ཏེ་མགོ་ནས་མཐའ་ཡི་བར་དུ་རིམ་པ་དེ་དགེ་ཆོས་ཆེན་ནས་བཏང་མི་དགོས་པ་ཅིག་བསྒྲིགས་ཡོད་མ་རེད་བ། གོ་ཆེན་བསྒྲིགས་ཡོད་མ་རེད་བ། དེ་བསྒྲིགས་མེད་དུས་སྐབས་ལ་དེ་ནི་བས། དེ་གི་རྣམ་གཞག་དེ་སོ་སོས་གི་དེ་ནི། སློབ་སྦྱོང་བྱེད་ཡ་གཉིས་ཀྱི་བར་མཚམས་ལ་དེ་ལ་འབྲེལ་མཐུད་འདྲ་བ་ཅིག་ཡག་པོ་ཅིག་མཐུད་མ་ཐུབ་འོ་དུས་སྐབས་ལ། རེད་བ། ད་ཉམས་ལེན་གྱི་རིམ་པ་ཟེར་ཡ་དེ་དཔེ་ཆ་གཞན་པ་ཅིག་ལ་ལྟ་དགོས་ཀྱི་ཡོད་པ་དང་གཞུང་གཞན་པ་ཅིག་ལ་ལྟ་དགོས་པའི་སྣང་བ་འཁོར་བ་དེ་དེ་འདྲ་ཡིན་ས་རེད་བ། དེ་ལྟར་རྗེ་ཙོང་ཁ་པ་ཆེན་པོའི་བྱང་ཆུབ་ལམ་རིམ་ཆེན་མོ་ནང་ལ་ག་རེ་བསྒྲིགས་བཞག་ཡོད་རེད་ཟེར་ན། ང་ཚོ་ནང་ཆོས་ལོ་20་ཚུན་ཆད་ལ་སློབ་སྦྱོང་བྱས་བཞག་འདུག་དེ་གས་དེ། ད་རྗེ་རིན་པོ་ཆེའི་བྱང་ཆུབ་ལམ་རིམ་ཆེན་མོ་ནང་ལ་དགེ་ཆོས་ཆེན་ནས་བཏང་མི་དགོས་པ་བྱས་ནས་མགོ་ནས་གཞུག་གུའི་བར་དུ་ཆ་ཚང་དང་པོ་འདི་ཉམས་ལེན་བྱས་ན་འགྲིག་གི་རེད། དེ་གཞུག་གུ་འདི་ཉམས་ལེན་བྱས་ན་འགྲིག་གི་རེད་ཟེར་ཏེ་དཔེ་ཀ་ནས་ཧ་ཡི་བར་དུ་ཀ་ནས་ཨ་ཡི་བར་དུ་དཔེ་ཚང་མ་བག་རེ་བྱས་ནས་བསྒྲིགས་བཞག་ཡོད་རེད། བསྒྲིགས་བཞག་ཡོད་དེ་རྗེ་ཙོང་ཁ་པ་ཆེན་པོའི་བྱང་ཆུབ་ལམ་རིམ་ཆེན་མོ་ལྟ་བུ་ཅིག་ལ་གོ་བ་ཡག་པོ་ཅིག་ཆགས་ཐུབ་པ་ཡིན་ན། སྔོན་མ་སོ་སོ་གི་ལོ་26་སྦྱངས་བསྡད་པའི་དཔེ་ཆ་དེ་གས་དེ་ཅིག་གདམས་ངག་ཆགས་ཐུབ་པ་ཅིག་ཡོང་གི་རེད། གདམས་ངག་ཆགས་ཐུབ་པ་ཅིག་ཡོང་གི་རེད་ཟེར་བ། དཔེར་ན་གཞུང་ཆེན་མོ་ནང་ལ་དཔེར་ན་ཅིག་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདྲ་བོ་དེ་འདྲ་ཡིན་ན། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་འདྲ་བོ་བྱས་ནས་སྐྱེས་བུ་ཆུང་ངུ་གི་ཉམས་ལེན་ནང་ལ་སྦྱར་དགོས་ཀྱི་ཡོད་པ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདྲ་བོ་ཅིག་ཡིན་ན་སྐྱེས་བུ་འབྲིང་གི་ཉམས་ལེན་ནང་ལ་སྦྱར་དགོས་ཀྱི་ཡོད་པ། བདེན་བཞི་མི་རྟག་སོགས་13་འདྲ་བོ་ཅིག་ཡིན་ན་སྐྱེས་བུ་ཆུང་ངུ་གི་སྐྱེས་བུ་འབྲིང་གི་ཉམས་ལེན་ནང་ལ་ཚུད་ཀྱི་ཡོད་པ། ཅིག་སྐྱབས་འགྲོ་དང་སྐྱབས་འགྲོའི་བསླབ་བྱ་འདྲ་བོ་ཅིག་ཡིན་ན་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ཉམས་ལེན་ནང་ལ་ཚུད་ཀྱི་ཡོད་པ། རྟེན་འབྲེལ་ཡན་ལག་12་འདྲ་བོ་ཅིག་ཡིན་ན་སྐྱེས་བུ་འབྲིང་གི་བྱེད་སྒོ་ནང་ལ་ཚུད་ཀྱི་ཡོད་པ། རེད་བ། དེ་ནང་བཞིན་བྱས་ནས་ང་ཚོ་ཅིག་ཕར་ཕྱིན་སེམས་བསྐྱེད་ནང་ལ་བྱང་ཆུབ་སེམས་དང་རྒྱུ་འབྲས་མན་ངག་བདུན་འདྲ་བོ་ཅིག་ཡིན་ན་སྐྱེས་བུ་ཆེན་པོ་ནང་ལ་ཚུད་ཀྱི་ཡོད་པ། ཅིག་ཕ་མ་ག་ཚོད་དེ་བྱང་ཆུབ་སོ་བདུན་འདྲ་བོ་ཅིག་ཡིན་ན་སྐྱེས་བུ་འབྲིང་དང་ཐུན་མོང་བའི་ཉམས་ལེན་ནང་ལ་ཚུད་ཀྱི་ཡོད་པ། འོ་དེ་འདྲའི་བྱས་བྱས་ག་རེ་ཟེར་དགོས་རེད་ཕ་གི། རྗེ་ཙོང་ཁ་པ་ཆེན་པོའི་བྱང་ཆུབ་ལམ་རིམ་ཆེན་མོ་དང་། ལམ་རིམ་བསྡུས་དོན་དང་བྱང་ཆུབ་ག་རེ་ཟེར་དགོས་རེད། ལམ་སྒྲོན་ལ་སོགས་པ་དེ་ཚོ་གི་གཞུང་དེ་ཚོ་གི་ནང་ན། ག་བ་རེ་དེ་བྲིས་བཞག་ཡོད་རེད་ད། ང་ཚོ་དེ་ག་རེ་ཟེར་འབྲུ་རིགས་འབྲུ་བླུག་ས་གི་སྣོད་འདྲ་བོ་བྱས་ན། དེ་བོང་དེ་ནས་སྣོད་26་ཙམ་ཕར་བྲིས་བཞག་ཡོད་རེད། ད་སོ་སོ་དེ་གའི་ལོ་26་ནང་སློབ་སྦྱོང་བྱས་བཞག་རྒྱུ་དེ་གའི་དེ་བསམ་བློ་གཅིག་འཁོར་བ་དེ་ག་ལ་ད་རྒྱག་ས་འདྲ་བོ་དེ་ག་རྒྱག་དགོས་ཟེར་ན་ཏག་ཏག་དེ་བླུག་ཆུ་ཆུ་འདྲ་བོ་བྱས་ཡོད་རེད། བླུག་ཆུ་འདྲ་བོ་བྱས་ཕ་གི་ནང་ལ་སློབ་སྦྱོང་བྱས་བཞག་རྒྱུ་དེ་གའི་དེ་ཨོ་འདི་འདི་ཁ་ཐུག་ཉམས་ལེན་བྱེད་ཡ་རེད་འདུག་འདི་འདི་ཁ་ཐུག་ཉམས་ལེན་བྱེད་ཡ་རེད་འདུག་ཨ་ལས་གཞན་པ་ཕར་བཞག་ཤོག་ང་ཚོ་དེ་འདྲས་ཡོད་རེད་བ། ང་ལ་དེ་འདྲས་མང་པོ་ཐུག་སོང་ད། བསྡུས་གྲྭ་སྦྱངས་ནས་དེ་ནས་ཆོས་ཉམས་ལེན་བྱེད་ཡ་ག་རེ་ཕན་གི་རེད་ཟེར། རེད་བ། དེ་ག་རེ་འབྲེལ་བ་དེ་མགོ་རྙོག་ཚ་པོ་དེ་སྦྱངས་ནས་དེ་ལས་པའི་བདེན་པ་བཞི་འདྲ་བ་ཅིག་སློབ་སྦྱོང་བྱས་དེ་ནས་ཡག་ཤོས་རེད་འདྲ་བ་མ་གཏོགས་ཅིག་དེར་དེ་ཟས་བཏང་ནས་ག་རེ་ཕན་ཐོགས་ཡོད་རེད་ཟེར། དེ་འདྲའི་གྲོགས་ཁོ་ནས་སླེབས་ཀྱི་འདུག་བ། བྱས་ཙང་ང་ཚོ་གི་ད་ལྟ་བསམ་བློ་གཏོང་ཡ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་ཚོ་བསྡུས་གྲྭ་སྦྱང་ཡ་དེ། བོད་ཀྱི་མི་ལ་བཟོ་ལྟ་བཟོ་ཡ་དང་ཁ་བདེ་པོ་བཟོ་ཡ་དེ་རེད་མི་འདུག་བ། གཙོ་བོ་དེ་ང་ཚོ་དེ་ལྡེ་མིག་གསུངས་པ་རེད། ལྡེ་མིག་རིགས་ལམ་ཁྲིད་དེ་ཁྲིད་ཀྱི་ལྡེ་མིག་ལྡེ་མིག་ཟེར་དེ་ག་རེ་ཟེར་དགོས་པ་རེད་ཟེར་ན། རྗེས་མ། ལམ་རིམ་གྱི་ལམ་གྱི་རིམ་པ་ཡིན་ན་ཡིན་འདྲ། ཕར་ཕྱིན་དང་དབུ་མ་གི་དོན་དག་ཡིན་ན་ཡིན་འདྲ། དེ་ང་རང་ཚོ་གི་རྗེས་མ་ཉམས་ལེན་བྱེད་དགོས་པ་རེད། ཉམས་ལེན་བྱེད་པ་ལ་ཤེས་དགོས་པ། ཤེས་པ་ལ་སྔོན་ལ་རིགས་པའི་ཐོག་ནས་གཏན་འབེབས་བྱེད་དགོས་པ། རིགས་པའི་ཐོག་ནས་གཏན་འབེབས་བྱེད་པ་ལ། རིགས་ལམ་གྱི་ཐོག་ནས་རིགས་ལམ་གྱི་འགྲོ་སྟངས་དེ་སྤུས་དག་པོ་ཅིག་ཆགས་པ་ཡིན་ན། དེའི་གི་ཕ་གི་རྗེས་མ་སོ་སོའི་གི་ཉམས་སུ་ལེན་བྱེད་ཀྱི་ཉམས་ལེན་གྱི་རིམ་པ་དེ་གཏན་འབེབས་ཡག་པོ་བྱེད་ཐུབ་དགོས་རེད། མགྱོགས་པོ་ཤེས་ཡ་དང་ཞིབ་ཚགས་པོ་ཤེས་ཡ་དང་སྔ་ཕྱི་གོ་རིམ་མ་ནོར་བ་དང་མ་འདྲེས་པ་ཤེས་ཡ་ལ་ཕན་ཐོགས་ཡོད་རེད་བ། དེ་ཕན་ཐོགས་ཡོད་དུས་སྐབས་ལ། ང་ཚོ་བསྡུས་གྲྭ་སློབ་སྦྱོང་བྱེད་ཡ་དེ་དེའི་དོན་དག་རེད་བ། དེ་འདྲས་བྱེད་དུས་སྐབས་ལ། དེ་བསྡུས་གྲྭ་སློབ་སྦྱོང་བྱེད་པ་དེའང་ཕུགས་ཀྱི་ཉམས་ལེན་གྱི་རིམ་པ་ནང་འགྲོ་ཡ་འདུག་བ། ཁ་དོག་སྐར་མ་ཁོ་རང་ཉམས་ལེན་བྱེད་ཀྱི་མེད་ན་ཡང་དེ་མི་གསུམ་མི་བཞི་ཁོ་རང་ཉམས་ལེན་བྱེད་ཀྱི་མེད་ན་ཡང་དེ་ག་རེ་གི་ཆེད་དུ་རེད་ཟེར་དུས་སྐབས་ལ། ག་རེ་གི་ཆེད་དུ་རེད་ཤག་དཔེར་ན་ཆ་བཞག་ན་ང་ཚོ་ཁ་ལག་ཞིམ་པོ་ཅིག་ཟ་དགོས་ཡོད་ན་ཁ་ལག་མ་ཟ་བའི་སྔོན་དེ་ལ་ང་ཚོ་ག་རེ་ཟེར་དགོས་རེད། ཟ་རྒྱུ་མ་ལྟོ་ཡ་ལྟོ་ཡ་དང་། རེད་བ། ཨ་ནི་ཕ་གི་ཕ་གི་ག་རེ་ཟེར་དགོས་རེད། དཔེ་དེ་ཚལ་ལུ་ནང་ལ་བརྔོ་ཡ་དང་། ཨ་ནི་དེ་བརྔོ་ཡ་གི་ཅ་ལག་ཐུར་མ་དང་ཐག་ལེབ་དང་དེ་འདྲའི་གྲ་སྒྲིག་བྱེད་ཡ་གི་སོང་འདྲ་བོ་དེ། རྟགས་རིགས་དང་བསྡུས་གྲྭ་དེ་ག་དེ་ཆགས་འདུག་ར། དེ་འདྲའི་བསམ་བློ་བཏང་པ་ཡིན་ན་སོ་སོ་ཉམས་ལེན་བྱེད་པའི་ཐབས་ལ་འགྲོ་ཡ་ཅིག་ཡོད་རེད་བ། དེ་ནང་བཞིན་བྱས་ནས་རྟགས་རིགས་འདྲ་བོ་ཅིག་ནི་ཁོ་ག་རེ་ཟེར་དགོས་རེད། ཅིག་རིགས་པའི་སྒྲུབ་བྱེད། ཉམས་ལེན་བྱེད་ཀྱི་དོན་དག་དེ་རིགས་པས་སྒྲུབ་དགོས་དུས་སྐབས་ལ་དེ་རིགས་པས་སྒྲུབ་བྱེད་ཀྱི་ཐབས་ལ་ཡིད་སོ་སོ་འདྲ་བོ་ཅིག་གི་བསམ་བློ་འཁོར་ཡ། ད་བློ་རིག་འདྲ་བོ་ཅིག་ནི་ད་ག་རང་རེད། ཁོ་རང་དཔེ་ག་རེ་ཟེར་དགོས་རེད། ང་ཚོ་ནང་པའི་ཆོས་ཀྱི་དེ་ནི་ནང་ཆོས་དེ་ནང་བཞིན་གསུང་ཡ་ཁོ་རང་ཡང་ནང་སེམས་ཀྱི་ཆོས་ཡིན་ཟེར་གི་ཡོད་རེད། སེམས་ཀྱི་རྣམ་གཞག་དེ་རྦད་དེ་ཞིབ་ཅིང་ཕྲ་བ་མ་ཤེས་ན། བློ་རིག་གི་རྣམ་གཞག་སེམས་ཀྱི་རྣམ་གཞག་བློ་ཡི་རྣམ་གཞག་དེ་ཞིབ་ཅིང་ཕྲ་བ་མ་ཤེས་ན། ང་རང་ཚོ་ཉམས་ལེན་ག་འདྲས་བྱེད་དགོས་རེད་ཟེར་ན། བློ་ངན་པའི་བློ་ངན་པ་དེ་ཕར་དོར། བློ་ཡང་དག་པ་དེ་ཚུར་བླང་། བློ་ངན་པའི་གི་དམིགས་རྣམ་དེ་ཕར་བཟློག་དེ་བློ་བཟང་པོའི་དམིགས་རྣམ་ལ་ཚུར་འགྱུར་བ་གཏང་དགོས་དུས་སྐབས་ལ། འགྱུར་བ་གཏོང་བྱེད་ཀྱི་བློ་བཟང་ངན་དང་བློ་ཡི་རྣམ་གཞག་དང་། བློ་ཡི་དམིགས་པ་དང་རྣམ་པ་དང་བྱེད་ལས་དང་བློ་ཁོ་རང་གི་རང་བཞིན་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན་དེ་འདོར་ལེན་བྱེད་ཐུབ་ཀྱི་མ་རེད་བ། དེ་འདོར་ལེན་བྱེད་ཐུབ་ཀྱི་མ་རེད་བ། དེ་འདྲས་བྱེད་དུས་སྐབས་ལ་ཐ་ན་གཞན་པ་ཕར་ཞོག་བློ་རྟགས་འདི་སང་ཉིན་འགོ་ཚུགས་ཏེ། ཁོ་བསམ་བློ་བཏང་པ་ཡིན་ན་སོ་སོ་བསམ་བློ་བཏང་ཤེས་མིན་གཅིག་གིས་བཏང་པ་ཡིན་ན་དེ་ཕ་གི་ག་རེ་ཟེར་དགོས་རེད། ཉམས་ལེན་གྱི་ཐབས་དང་ཉམས་ལེན་དངོས་གནས་ལ་རྒྱག་རྒྱུ་ཡོད་རེད་བ། རེད་བ། དེ་ནང་བཞིན་བྱས་ནས་ང་ཚོ་རྟགས་རིགས་འདྲ་བོ་ཅིག་ཡིན་ན་ནི་ཁོ་ཅིག་ག་དུས་ཡིན་ན་ཡང་དེ་ནི་གཏན་ཚིགས་བཀོད་ཡོང་དུས་སྐབས་ལ་དཔེ་ཡི་གཏན་ཚིགས་དང་དོན་གྱི་གཏན་ཚིགས་ཟེར་ནས་བཀོད་ཡོང་དུས། དོན་གྱི་གཏན་ཚིགས་ཟེར་ཡ་དེ་སོ་སོ་རང་ཚོས་རྒྱག་རྒྱུ་ཡོད་ངེས་ཅིག་རེད་འདུག་དཔེར་ན་མི་སྣང་བ་མི་དམིགས་པ་ཟེར་ཡ་འདྲ་བོ། མི་སྣང་བ་མ་དམིགས་པ་ཟེར་ཡ་འདྲ་བོ། འབྲས་རྟགས་ཟེར་ཡ་འདྲ་བོ། རང་བཞིན་གྱི་གཏན་ཚིགས་ཟེར་ཡ་འདྲ་བོ། དེ་ཚོ་དོན་ལ་ཕར་སྦྱར་དུས་སྐབས་ལ། རེད་བ། དཔེ་དང་དོན་གཉིས་ལ་སྦྱར་ནས་དོན་ལ་ཕར་སྦྱར་དུས་སྐབས་ལ། འོ་དེ་འདྲའི་བསམ་བློ་བཏང་པ་ཡིན་ན་ད་ངས་འདི་དཔེ་བཞག་གོ་རེད་ད། གཞན་པ་དེ་འདྲའི་ཅིག་ནས་བསམ་བློ་བཏང་དུས་དེ་འདྲའི་བྱེད་ཐུབ་མཁན་ཅིག་ཆགས་པ་ཡིན་ན་དེ་ནི་གསོད་ར་མ་ལས་མདོ་སྔགས་ལ་ཆགས་པ་ཟེར་མཁན་དེ་ཆགས་གོ་རེད། གསོད་ར་མ་ལས་མདོ་སྔགས་ལ་ཆགས་པ་ཟེར་མཁན་དེ། དེ་འདྲའི་ཅིག་ནས་ཆགས་ཐུབ་ཀྱི་རེད་ཅེས་དེ་གསུངས་ཡིན་ཟེར་རེད། དེ་ཕལ་ཆེར་དེ་འདྲ་མིན་འགྲོ་སོང་། རྡོག་རྡོག་བྱས་པ་ཡིན་ན་ད་གསོད་ར་མ་ལས་མདོ་སྔགས་ལ་ཆགས་པ་ཟེར་དུས་སྐབས་ལ་སོ་སོ་བློ་སྦྱོང་བྱེད་ཀྱི་དོན་དག་ཡོངས་སུ་རྫོགས་པ་དེ། དངོས་དང་བརྒྱུད་པའི་སྒོ་ནས་རེད་བ། རང་ཉིད་ཀྱི་རྦད་དེ་ག་རེ་ཟེར་དགོས་རེད། ཉམས་ལེན་གྱི་རིམ་པ་ལ་ཕན་ཐོགས་ཡོད་པ་གཅིག་དང་། ཉམས་ལེན་གྱི་རིམ་པ་འདྲ་བོ་གཅིག་ལ་རྒྱག་རྒྱུ་ཡོད་པ་གཅིག་གོ་ཐུབ་པ་ཡིན་ན། ཨ་ནི་གསོད་ར་མ་ལས་མདོ་སྔགས་ལ་ཆགས་པ་ཟེར་དགོས་རེད། གསོད་ར་མ་ལས་མདོ་སྔགས་ལ་ཆགས་ཟེར་དེ་ཟེར་དགོས་ས་རེད། ད་གསོད་ར་མ་ལས་མདོ་སྔགས་ལ་ཆགས་སོང་ན་དེ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྟོགས་པ། ད་འདི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྟོགས་ཟེར་ཡ་དེ། གཙོ་བོ་དེ་དེ་འདྲ་ཡིན་ས་རེད། དེ་གི་ག་རེ་ཟེར་དགོས་རེད། མགོ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་མཇུག་ག་རེ་ཟེར་ལྷག་མཐོང་གི་བར་དུ། ཡང་མིན་ན་འབྲས་བུ་སངས་རྒྱས་ཀྱི་ས་མ་ཐོབ་ཀྱི་བར་དུ། དཔེ་དེ་ལམ་གྱི་རིམ་པ་འདྲ་པོ་ཅིག་དཔེ་ཏག་ཏག་སེམས་ནང་ལ་གསལ་པོ་ཞེ་པོ་ཅིག་ཡ་བློ་ལ་དཔེ་ངེས་པ་འདྲ་པོ་ཅིག་ཤུགས་ཆེན་པོ་ཅིག་རྙེད་ཡ་ཅིག་ཡོད་རེད་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྟོགས་པ། དགོངས་པ་ཟེར་དུས་བདག་མེད་འདྲ་པོ་ཞིག་གཅིག་པོ་མ་ཡིན་པ། མི་རྟག་པ་འདྲ་པོ་བདེན་བཞི་མི་རྟག་པ་16་འདྲ་པོ་དེ་འདྲ་གཅིག་པོ་མ་ཡིན་པ། ལམ་ཡན་གར་བ་དང་། ང་ཚོ་ནང་བཞིན་གྱི་གཞུང་ལུགས་ཆེན་མོའི་བརྗོད་བྱ་ཕྱོགས་རེ་བ་ཅིག་མི་རྟག་མི་འདྲ་པོ་དེ་འདྲའི་གཅིག་པོ་ཅིག་མ་ཡིན་པ། ཁོ་ཕ་གི་ག་རེ་ཟེར་དགོས་རེད། མགོ་ནས་གཞུག་གི་བར་གྱི་གོ་རིམ་འདྲ་པོ་དེ་ལམ་གྱི་རིམ་པ་ལ་བསྒྲིགས་ནས། དེ་བདེ་བླག་ཏུ་སོ་སོའི་བློ་ལ་སྤྲད་ཐུབ་པ་དེ་སུས་བྱེད་ཐུབ་ཀྱི་ཡོད་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། བློ་རིག་གི་གཞུང་ལུགས་འདི་ལྟ་བུ་ཅིག་གིས་སྤྲད་ཐུབ་ཀྱི་ཡོད་དུས་སྐབས་ལ་རྒྱལ་བའི་དགོངས་པ་བདེ་བླག་ཏུ་རྟོགས་པ་ཟེར་ཡ་དེ་ཡིན་ས་རེད་གསུངས། དགོངས་པ་ཟེར་དུས་སྐབས་ལ་ང་ཚོ་མཐར་ཐུག་གི་ཐུག་ས་དེ་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཆགས་བསྡད་ཡོད་རེད། དེ་ཐོབ་པ་བྱེད་པའི་ཉམས་ལེན་གྱི་རིམ་པ་དང་། ཉམས་སུ་ལེན་པ་དེ་ལ་བརྟེན་ནས་འབྲས་བུའི་རྣམ་གཞག་དེ་གོ་རིམ་མ་ནོར་བ། རེད་བ། གོ་རིམ་མ་ནོར་བ། ཉམས་ལེན་སྔ་ཕྱི་གི་གོ་རིམ་མ་ནོར་བ་དེ་གའི་ག་རེ་ཟེར་དགོས་རེད། ཉམས་ལེན་གྱི་ཆེས་ཐོག་མ་བཤེས་གཉེན་བསྟེན་ཚུལ་ནས་འགོ་ཚུགས་ཏེ་མཇུག་ཕ་གི་ཨ་ནི་མི་སློབ་པའི་ཟུང་འཇུག་བར་དུ་ཟེར་ན་འགྲིག་གི་འདུག་འབྲས་བུ་སངས་རྒྱས་ཀྱི་ས་ཡི་བར་དུ་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་དེ་དཔེ་ཉམས་ལེན་གྱི་རིམ་པ་འདྲ་བོ་དེ་ཏག་ཏག་རྒྱུ་དང་འབྲས་བུའི་རིམ་པ་འདྲ་བོ་དེ་ཏག་ཏག་དཔེ་བདེ་བླག་ཏུ་གོ་ཐུབ་པ་དེ་ག་རེ་ཡིས་བྱེད་ཐུབ་ཀྱི་རེད་ཟེར་ན། བློ་རིག་འདི་ལྟ་བུ་ཅིག་གིས་བྱེད་ཐུབ་ཀྱི་ཡོད་དུས་སྐབས་ལ་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ཟེར་དེ་ཡིན་ས་རེད། དེ་ནས་ངེས་ཤེས་ཆེན་པོའི་རང་འགགས་སུ་སོང་བ་ཟེར་ཡ་དེ་ངེས་ཤེས་ཆེན་པོ་དེ་གཉིས་བཞག་ཆོག་ཟེར་ད། འཕྲལ་གྱི་ངེས་ཤེས་ཆེན་པོ་འདྲ་བོ་ཅིག་ཡིན་ན། བྱང་ཆུབ་ལམ་རིམ་ཆེན་མོ་འདྲ་བོ་ཅིག་ལ་བློ་ལ་གོ་བ་ཡག་པོ་ཅིག་ཆགས་སོང་བ་ཡིན་ན། དེ་ནི་མདོ་སྔགས་སྙིང་པོ་དེ་ཚ་གྲང་ལྟ་བུའི་འགལ་བ་དེ་འདྲ་ཡོང་གི་མ་རེད། ངེས་ཤེས་ཁོ་རང་རང་བཞིན་གྱིས་དེ་བསམ་བློ་ནང་ཡལ་འགྲོ་གི་རེད། རེད་བ། འདུལ་བའི་གི་སྔགས་ཆེད་དུ་ཟེར་ཡ་འདྲ་བོ་དང་། སྔགས་ཀྱི་འདུལ་བ་ཆེད་དུ་ཟེར་ཡ་འདྲ་བོ་དང་། མདོ་ཡི་སྔགས་ཆེད་དུ་ཟེར་ཡ་འདྲ་བོ་དང་། སྔགས་ཀྱི་དཔེ་མདོ་ཆེད་དུ་ཟེར་ཡ་འདྲ་བོ་དེ་འདྲ་ཡོང་གི་མ་རེད། ཨ་ནི་ཅིག་ཐེག་པ་གསུམ་གྱི་དམན་མཆོག་གི་ཁྱད་པར་དེ་འདྲ་ཡོང་གི་མ་རེད། དམན་མཆོག་ཟེར་དུས་ཟེར་ཡ་གང་ཡང་ཡོད་མ་རེད་གསུངས་འདུག་ད་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནང་ལ། དམན་མཆོག་ཟེར་ཡ་དེ་ག་འདྲས་བརྩི་དགོས་རེད། ག་འདྲས་མཆོག་དང་དམན་ག་འདྲས་བརྩི་དགོས་རེད། དཔེར་ན་སྨན་འདྲ་པོ་བྱས་ན་སྨན་དེ་ལ་བཟང་ངན་བརྩི་ཡ་གང་ཡང་ཡོད་མ་རེད། ག་འདྲས་བརྩི་དགོས་རེད། སྨན་ཡག་ག་འདི་རེད། སྨན་སྡུག་ག་འདི་རེད་ཟེར་ནས་བརྩི་ཡ་གང་ཡང་ཡོད་མ་རེད། ཁོ་རྒྱུ་མཚན་ག་རེ་ཟེར་ན། ད་ལྟ་ང་རང་ཚོ་སེམས་པའི་ནང་ལ་ཡོད་བསྡད་པའི་འདི་སྨན་དེ་སྨན་ཡག་པོ་མ་རེད་ཟེར་ཡ་བྱས་ན་འདི་གི་ཁོ་རང་དུ་ཁོ་རང་གི་ཕ་གི་ཏག་ཏག་རན་པོ་ཡོད་ས་གི་དེ་ནི་དཔེ་ནད་པ་ཅིག་ལ་ཏག་ཏག་དཔེ་ནད་དྲག་པ་བྱེད་ཐུབ་ཀྱི་རེད་བ། རེད་བ། ད་ལྟ་ང་ཚོ་གི་སེམས་པ་ནང་ལ་སྨན་དེ་རིན་ཐང་ཆེན་པོ་རེད། སྨན་ཡག་པོ་རེད་ཟེར་ཡ་དེ་གི་སྨན་ཡག་པོ་རེད་ཟེར་ཡ་དེ་གི་ཡང་གང་ལྟར་ཅིག་ནད་མི་གཅིག་ལ་མ་གཏོགས་ཕན་གི་མ་རེད་བ་དེ། དཔེར་ན། ཀེ་སི་གི་ན་ཚ་འདྲ་བོ་བྱས་ན་དེ་ལ་ཕན་པའི་སྨན་དེ་གི་ནད་དེ་ལ་ཕན་གི་རེད་མ་གཏོགས་ནད་ཡོད་ཚད་ལ་ཕན་གི་རེད་ཕན་མ་རེད་བ། དེ་འདྲ་ཡིན་ཙང་ནི་སྨན་འདྲ་བོ་བྱས་ན་སྨན་མཆོག་གི་ཁྱད་པར་དེ་བརྩི་ཡ་ཡོད་མ་རེད་བ་ཁོ། སེམས་ཅན་སོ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 འི་འཁོར་དང་མོས་པ་ལ། མོས་པ་ལ་བལྟས་ནས་ཨ་ནི་ ནད་པ་དེ་ལ་བལྟས་ནས་སྨན་བཟང་ངན་དབྱེ་བ་དེ་ཕྱེ་དགོས་རེད་མ་གཏོགས། ནད་པ་དེ་ལ་བལྟས་ནས་སྨན་བཟང་ངན་དབྱེ་བ་དེ་ཕྱེ་དགོས་རེད་མ་གཏོགས། སྨན་བཟང་ངན་ནི་སྨན་བཅོས་ཀྱི་ཁྱད་པར་ག་འདྲས་ཕྱེ་བ། ནད་པ་དེ་ལ་ཕན་སོང་ན་ཁོ་རང་ལ་དེ་དུས་སྨན་བཟང་པོ་ཆགས་བསྡད་རེད། ནད་པ་དེ་ལ་ཕན་སོང་ན་ཁོ་རང་ལ་དེ་དུས་སྨན་བཟང་ངན་ཆགས་བསྡད་ཀྱི་ཡོད་པ་ནང་བཞིན་བྱས་ནས། ང་རང་ཚོ་ནང་པའི་གི་མདོ་སྔགས་ཀྱི་གཞུང་ཡིན་ན་འདྲ། ཐེག་པ་གསུམ་ཡིན་ན་འདྲ་རེད་བ། ཅིག་ཐེག་ཆེན་ཐེག་དམན་གྱི་གཞུང་ཡིན་ན་འདྲ། དེ་སྨན་བཅོས་ཀྱི་ཁྱད་པར་སྐད་བཤད་རྒྱུ་ཡོད་མ་རེད། ཁོ་ག་རེ་ཟེར་ན་གདུལ་བྱ་སོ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 ་ལ་ཕན་གྱི་ཡོད་རེད། འདི་གི་གདུལ་བྱ་འདི་ལ་ཕན་གྱི་ཡོད་རེད་མ་གཏོགས་མཆོག་ཏུ་གཅེས་པ་ཡིན་ན་གདུལ་བྱ་དེ་ལ་ཕན་གྱི་མ་རེད། འདི་གི་གདུལ་བྱ་དེ་ལ་ཕན་གྱི་ཡོད་རེད་དེ། ཡིན་ན་དམན་པ་དེ་ཡིན་ན་གདུལ་བྱ་དེ་ལ་ཕན་གྱི་མ་རེད། དེ་འདྲ་ཡིན་ཙང་གདུལ་བྱ་རང་རང་གི་འཁོར་དུ་ནུས་པ་ལ་བལྟས་ནས་སྨན་བཅོས་ཀྱི་དབྱེ་བ་བཤད་པ་མ་གཏོགས་ཅིག་གི་ཕ་གི་ཡིད་ཀྱི་ངོས་ནས་སྨན་བཅོས་ཀྱི་དབྱེ་བ་དེ་ཡོད་མ་རེད་བ། དེ་མེད་དུས་སྐབས་ལ། ནམ་རྒྱུན་ང་ཚོ་ད་རྗེ་ཙོང་ཁ་པ་ཆེན་པོས་བྱང་ཆུབ་ལམ་རིམ་ཆེན་མོ་འདི་ལྟ་བུ་ཅིག་ལ་བརྟེན་ནས་ག་རེ་ཡོང་ཐུབ་ཀྱི་རེད་ཟེར་དུས་སྐབས་ལ། ཨ་ནི་ཅིག་རེད་བ། ང་ཚོ་ཅིག་ཐེག་པ་ལ་སྨན་བཅོས་ཀྱི་ཁྱད་པར་དང་། གཞུང་ལུགས་ལ་སྨན་བཅོས་ཀྱི་ཁྱད་པར་དང་། ལྟ་བ་ལ་སྨན་བཅོས་ཀྱི་ཁྱད་པར་དང་། ཅིག་མདོ་སྔགས་ཚ་གྲང་ནང་བཞིན་དེ་འདྲའི་གི་དེ་རིང་འགལ་བ་འཛིན་པའི་གི་དེ་ནི་བསམ་བློ་དེ་རང་བཞིན་མེད་པ་ཆགས་འགྲོ་གི་རེད། དེ་ངེས་ཤེས་ཆེན་པོ་རང་འགག་ལ་དེ་དགོས་རེད། ད་ངེས་ཤེས་ཆེན་པོ་རང་འགག་ཟེར་ཡ། ངེས་ཤེས་ཆེན་པོ་རང་འགག་ཟེར་ཡ་དེ་ངེས་ཤེས་ཆེན་པོ་གཞན་པ་གཅིག་ལ་སྦྱར་ན། ཨ་ནི་ལམ་རིམ་འདི་ལྟ་བུ་ཞིག་གཞུང་ལུགས་ཉམས་ལེན་བྱེད་པ་ལ་བརྟེན་ནས་ཉོན་མོངས་པའི་སྒྲིབ་པ་དང་ཤེས་སྒྲིབ་པ་ལ་སོགས་པའི་བག་ཆགས་དང་བཅས་པ་སྤང་ཐུབ་ཀྱི་ཡོད་པ་ཡིན་ཙང་ནི་ངེས་ཤེས་ཆེན་པོའི་རང་འགག་ཟེར་ཡ་དེ་འདྲའི་གོ་བ་ལེན་ཐུབ་ཀྱི་ཡོད་ས་རེད་བ། འོ་ད་དེ་རེད། དེ་གཅིག་དེ། ད་ང་ཚོ་ནམ་རྒྱུན་ཕྲེང་བ་བཞི་དེ། རྗོད་བྱེད་ཚིག་གི་ཕྲེང་བ་བཞི་པོ་དེ་དེ་བཞི་པོ་དེ་རེད། བརྗོད་བྱ་དོན་གྱི་ཕྲེང་བ་བཞི་པོ་དེ་ང་ཚོ་སོ་སོ་ལ་ཐོབ་རེད། སོ་སོ་ལ་ཡོད་རེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་དེ་དེ་གའི་རྗོད་བྱེད་ཚིག་གི་ཕྲེང་བ་དེ་ཕ་གི་དཔེ་ཆ་ནང་ལ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཐབས་ཀྱིས་བསྟན་བཞག་པའི་དེ་རེད་བ། དོན་གྱི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཕྲེང་བ་དེ་སོ་སོར་རྟོགས་དགོས། ད་ང་འདྲ་བོ་བྱས་ན་བསྟན་པ་ཐམས་ཅད་འགལ་མེད་དུ་ང་རང་གིས་ཤེས་སོང་ན། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་དོན་གྱི་ཕྲེང་བ་དེ་ང་ལ་ཚང་ཡོད་རེད། བསོད་ནམས་མ་ལུས་གདམས་ངག་ཏུ་འཆར་བ་ཟེར་དུས་གཞུང་ལུགས་ནང་ལ་བསོད་ནམས་མ་ལུས་གདམས་ངག་ཏུ་འཆར་བའི་ཐབས་ཀྱིས་བསྟན་ཡོད་རེད། དེ་རྗོད་བྱེད་ཚིག་གི་ཕྲེང་བ་གཉིས་པ་དེ་རེད། རྗོད་བྱེད་དོན་གྱི་ཕྲེང་བ་དེ་གང་ཟག་སོ་སོ་ལ་ཡོད་རེད། བསོད་ནམས་མ་ལུས་གདམས་ངག་ངས་འཆར་སོང་ན་ཕྲེང་བ་དེ་ང་ལ་གྲུབ་ཡོད་རེད། ད་རྒྱལ་བའི་དགོངས་པ་བདེ་བླག་ཏུ་རྟོགས་པ་ཟེར་དུས་སྐབས་ལ་གཞུང་ལུགས་ནང་ལ་རྒྱལ་བའི་དགོངས་པ་བདེ་བླག་ཏུ་རྟོགས་པའི་ཐབས་ཀྱིས་དེ་རྗོད་བྱེད་ཚིག་དེ་རེད། དོན་དེ་ཐབས་དེ་ལ་བརྟེན་ནས་ངས་རྒྱལ་བའི་དགོངས་པ་བདེ་བླག་ཏུ་རྟོགས་སོང་ན་ཕྲེང་བ་གསུམ་པ་དེ་ང་ལ་ཚང་འགྲོ་རེད། ངེས་ཤེས་ཆེན་པོ་རང་འགགས་སུ་འགྲོ་བ་ཟེར་དུས་ད་ག་རང་གི་གཞུང་ལུགས་ནང་ལ་ངེས་ཤེས་ཆེན་པོ་རང་འགགས་སུ་འགྲོ་བའི་ཐབས་ཅིག་བསྟན་ཡོད་རེད། ཐབས་དེ་ལ་བརྟེན་ནས་ང་རང་གིས་ད་གིན་ལམ་རིམ་འདི་གཞུང་འདི་ལྟ་བུ་ཅིག་ལ་ཐོས་བསམ་སྒོམ་གསུམ་བྱེད་འོང་དུས་སྐབས་ལ། སྔོན་མའི་བསམ་བློ་དེ་རྦད་དེ་མི་འདྲ་བ་ཅིག་འགྱུར་བ་ཅིག་ཕྱིན་པ་ཡིན་ན། མདོ་སྔགས་ལ་དཔེ་ག་རེ་ཟེར་དགོས་རེད། སྨན་བཅོས་ཀྱི་ཁྱད་པར་མེད་པ། ཐེག་པ་གསུམ་དང་རྒྱུད་སྡེ་བཞི་ལ་སོགས་པ་ཚོ་སྨན་བཅོས་ཀྱི་ཁྱད་པར་མེད་པ་དེ་འདྲའི་བསམ་བློ་ཅིག་སླེབས་ཐུབ་པ་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། ངའི་རྒྱུད་ལ་ངེས་ཤེས་ཆེན་པོ་རང་འགགས་སུ་འགྲོ་བའི་ཕྲེང་བ་དེ་གྲུབ་འགྲོ་བ། དེ་ཡིན་དུས་སྐབས་ལ་ཕྲེང་བ་བཞི་པོ་དེ་ལ་རྗོད་བྱེད་ཚིག་གི་ཕྲེང་བ་བཞི་དང་རྗོད་བྱེད་དོན་གྱི་ཕྲེང་བ་བཞི་ཟེར་གཉིས་ཕྱེ་དགོས་འདུག་བ། རྗོད་བྱེད་དོན་གྱི་ཕྲེང་བ་བཞི་པོ་དེ་གང་ཟག་ཁོ་རང་ལ་ཚང་དགོས་རེད། འོ་ད་དེ་ཡིན་ས་རེད། འོ་དེ་རེད། ད་དེ་ཚིག་གོང་མ་དེ་ལ། དེ་ཕྱིར་རྒྱ་བོད་མཁས་པའི་སྐྱེ་བོ་རྣམས། བཀའ་བསྟན་དུ་མས་བསྟན་པའི་གདམས་པ་ཀྱང་། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡིས། ཡི་རང་མི་འཕྲོག་དཔྱོད་ལྡན་སུ་ཞིག་ཡོད་ཟེར་ཡ་དེ་གི་ད། དེ་ཡན་ཆད་དེ་དེ་རེད། ག་རེ་ཟ། ང་ཚོ་ག་རེ་ཟ་དེ། མདོ་སྔགས་ལ་གུས་པ་བྱེད་པའི་ཆེད་དུ་ཆོས་ཀྱི་ཆེ་བ་དེ་རེད་འདུག་བ། ད་མདོ་སྔགས་ལ་གུས་པ་བྱེད་པའི་ཆེད་དུ་ཆོས་ཀྱི་ཆེ་བ་དེ་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོའི་ས་བཅད་དེ་དེ་རེད་བ། ས་བཅད་གཞན་པ་གང་མི་འདུག་གང་མི་འདུག་དེ་བཞི་དེ་མ་གཏོགས་ཡོད་མ་རེད། གཉིས་པ་མདོ་སྔགས་ལ་གུས་པ་བྱེད་པའི་ཆེད་དུ་ཆོས་ཀྱི་ཆེ་བ་དེ་ལ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། བསོད་ནམས་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ངེས་ཤེས་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་ཟེར་ཡ། ས་བཅད་བཞི་བཤད་རེད། ད་རེས་བཞི་པོ་རེ་རེ་གི་དོན་དག་དེ་བཤད་པ་མ་གཏོགས་ཅིག་ཁོ་དེ་ལ་ས་བཅད་དབྱེ་བ་གཞན་པ་ཕྱེ་ནས་གསུང་ཡ་རིན་པོ་ཆེ་ལམ་རིམ་ཆེན་མོ་ནང་མི་འདུག་ཟེར་ཡ། ད་དེ་ཡིན་ད། ད་དེ་རིང་དེ་མོ་བཞག་བཞག་ཡིན་ད། རེད་བ། ད་ག་རེ་ཟེར་དགོས་རེད། མདོ་སྔགས་ལ་གུས་པ་བྱེད་པའི་ཆེད་དུ་ཆོས་ཀྱི་ཆེ་བ་དེ་འགྲོ་སོང་ཨ། དེ་ད་ཤོ་ལོ་ཀ་ཐ་མའི་འགྲེལ་པ་དེ་ད་ངས་རྗེས་སུ་སང་ཉིན་རྒྱག་གི་ཡིན། ཆེ་བ་གཉིས་ལྡན་གྱི་ཆོས་ལ་ངེས་ཤེས་ཇི་ལྟར་བྱ་བ་དེ་དེ་ཚིག་ཤོ་ལོ་ཀ་གཅིག་དེ་རེད། གསུང་རབ་ཀུན་གྱི་སྙིང་པོར་བསྡུ་བསྡུ་བ། ཚུལ་འདི་ཐོས་རེ་དོན་དུ་ཉན་པས་ཀྱང་། དོན་ཆེན་ཆེད་དུ་ཐོས་པའི་ཕན་ཡོན་ཚོགས། རླབས་ཆེན་བསྡུས་པ་ངེས་པའི་དོན་དེ་གསུངས་ཟེར་ཡ་དེ། ཆེ་བ་གཉིས་ལྡན་གྱི་ཆོས་ལ་ངེས་ཤེས་ཇི་ལྟར་བྱ་བ་དེ་རེད། དེ་ནས་དེ་ནི་འདི་ཕྱི་ལེགས་ཚོགས་ཇི་སྙེད་པ། རྟེན་འབྲེལ་ལེགས་པར་འགྲུབ་པའི་རྩ་བ་རུ། བློ་ལྡན་བཤེས་གཉེན་དམ་པར་འབད་པ་ཡིས་ཟེར་ཡ་གི། ཤོ་ལོ་ཀ་11ནས་འགོ་བཙུགས་ཏེ་འགོ་བཤེས་གཉེན་བསྟེན་ཚུལ་འགོ་བཙུགས་ཀྱི་འདུག་བ། 11ནས་འགོ་བཙུགས་ཏེ་ཕ་གི་ག་རེ་ཟེར་དགོས་རེད་ད་ཐ་མ་ལ། དེ་ལྟར་རྒྱུ་དང་འབྲས་བུའི་ཐེག་ཆེན་གྱི། ལམ་མཆོག་རྙེད་དཀའ་དགོས་པའི་ཐུན་མོང་ལམ། ཇི་བཞིན་ཤེས་ནས་མཁས་པའི་དེད་དཔོན་གྱིས། འགལ་ལ་བརྟེན་ནས་རྒྱུད་སྡེ་རྒྱ་མཚོ་ཆེར། ཞུགས་ནས་ཡོངས་རྫོགས་མན་ངག་བསྟན་པ་དེས། དལ་འབྱོར་ཐོབ་པ་དོན་དང་ལྡན་པར་གྱིས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། ཐམས་ཅད་ཤེས་བྱ་དེ་རིགས་སྐྱོང་འཚལ་ལོ་ཟེར་ཡ་གི། ཤོ་ལོ་ཀ་43གི་བར་དུ། དེ་ནས་ག་རེ་ཟ། གདམས་པ་ངེས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་རེད་ད། དེ་ལམ་རིམ་ལ་ཡང་རྒྱག་པ་ཡིན་ན་ད་ལམ་རིམ་གྱི་གཞུང་དངོས་གཞི་དེ་ཆགས་བསྡད་ཡོད་རེད། འོ་ད་དེ་འདྲའི་འདྲ་བོ་ཅིག་ཡ། ད་དེ་རིང་དེ་འདྲའི་ཅིག་བཞག་ཞིག་བདག་སོགས་ཇི་སྙེད་བསགས་པའི་དགེ་བ་དང་། དེ་དག་འགྲོ་བ་ཀུན་ལ་ཕན་པའི་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིན་ཐང་གསལ་བྱེད་ཤོག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་ཞི། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་པར་ཤོག།